གཅིག་པུ་གང་སོགས་རེད། ཁ་སང་ང་རང་ཚོ་གཅིག་པུ་དབྱིག་ལྡན་རྣམ་དབྱེ་ཞུ་བསྡད་ཀྱི་ཡོད་རེད། དབྱིག་ལྡན་རྣམ་དབྱེ་ཕྲད་ལྔ་པོ་དེ་ཨ་ནི་ཅིག་ཕ་གིའི་ཚིག་སྔ་ཕྱི་ཕན་ཚུན་འབྲེལ་བ་མཚོན་སྟངས་དེ་ལ་ཡ་ཨ་ནི་ཅིག་འབྲེལ་བའི་རྣམ་གཞག་ཨ་ནི་ཁ་ཤས་ཤིག་ཡོད་བསྡད་པ་དེ་ཁ་སང་མར་ནག་པང་སྒང་ཅིག་བྲིས་བཞག་པ་རེད། རེད་བ། དེ་རིང་ཡང་བསྐྱར་དུ་དེ་ནག་པང་སྒང་ལ་ཕ་གིའི་ཅིག་ངོ་སྤྲོད་ཞུ་ཡ་དོན་དག་ནག་པང་སྒང་འདི་ཅིག་བྲིས་བཞག་པ་རེད། ད་ཁ་སང་ང་རང་ཚོ་ངོ་སྤྲོད་ཞུ་ཡ་དེ་དབྱིག་ལྡན་རྣམ་དབྱེ་གི་འབྲེལ་བ་མཚོན་སྟངས་ད་ཕ་གིའི་དེ་ཁ་གྲངས་དེ་མ་སོང་གཅིག་13་ཙམ་བྲིས་ཡོད་པའི་ནང་ནས་ད་དང་པོ་དེ་རྟེན་དང་བརྟེན་པའི་གི་འབྲེལ་བ་ཟེར་ཡ་ཅིག་གཞི་གང་ཡང་རུང་བ་ཅིག་ལ་ཆོས་གང་ཡང་རུང་བ་ཅིག་ཡོད་པ་སྟོན་པའི་གི་འབྲེལ་བ་ཟེར་ཡ་ཅིག་ཆགས། དེ་རྣམ་དབྱེ་བདུན་པ་དེ་ཁྱད་པར་ཁྱད་པར་རྣམ་དབྱེ་བདུན་པའི་ནང་དོན་དེ་གཅིག་པ་གཅིག་རྐྱང་རེད་ཁ་སང་ཞུས་ཚར་རེད། ཞུས་ཚར་བ་ནང་བཞིན་བྱས་རྣམ་དབྱེ་བདུན་པ་དེ་གཅིག་པ་གཅིག་རྐྱང་ཡིན་པས་ན་འདི་ལ་དོན་སྦྱར་བས་ན་རྣམ་དབྱེ་བདུན་པ་ཆགས་འགྲོ་རྒྱུ་རེད། མཁྱེན་བྱུང་ང་། ནམ་མཁའི་སྤྲིན་པ་ཞེས་ད་ལྟ་དེ་སྤྲིན་པ་དང་ནམ་མཁའི་བར་ལ་ཡ། ཁོ་རང་གཉིས་ཚིག་སྔ་ཕྱི་གཉིས་འབྲེལ་བ་མཚོན་པ་གང་ཞིག་ལ་ཡ། ཆོས་དེ་མ་སོང་སྤྲིན་པ་ནམ་མཁའ་ཡོད་པར་གོ་བར་བྱེད་པའི་གི་སྒྲ་ཞིག་སོང་ཙང་ཨ་ནི་རྟེན་དང་བརྟེན་པའི་གི་འབྲེལ་བ་ཟེར་ཡ་ཞིག་རྟེན་དང་བརྟེན་པ་ཟེར་དུས་གཞི་གང་ཡང་རུང་བ་ཅིག་ཆོས་གང་ཡང་རུང་བ་ཅིག་ཡོད་པ་ཅིག་གང་ཡོད་པའི་གི་འབྲེལ་བ་མཚོན་པར་བྱེད་པའི་གི་ཕྲད་སོང་ཙང་རྟེན་དང་བརྟེན་པའི་འབྲེལ་བ་ཟེར་ཡ་ཞིག་འདུག་ཆགས་པ་རེད་ད། ད་དེ་ལ་ཡ་རྟེན་དང་བརྟེན་པའི་གི་འབྲེལ་བ་ཟེར་དུས་སྒོ་ནས་གཞི་གང་ཡང་རུང་བ་ཅིག་ལ་ཆོས་གང་ཡང་རུང་བ་ཅིག་ཡོད་པ་ཟེར་ཚར་དུས་སྒོ་ནས་རང་བཞིན་གྱིས་སྐད་ཁོ་རང་བརྗོད་པའི་འགྲོས་ནང་ལ་ཡང་རྣམ་དབྱེ་བདུན་པ་རང་བཞིན་ཆགས་འོང་འདུག་ང་། ད་དེ་ལ་ཡང་ཨ་ནི་ལ་དོན་སྦྱར་བས་ན་རྣམ་དབྱེ་བདུན་པ་ཆགས་རེད། ནམ་མཁའ་ལ་སྤྲིན་པ་བྱས་བྱས་ཨ་ནི་ཕ་གིའི་ལ་སྒྲ་སྦྱར་བས་ན་འདུག་ཟེར་བ། ད་ནམ་མཁའ་ཟེར་ཡ་ཁོ་རང་གི་ཨ་ནི་ཐོབ་ཐང་གི་ལ་དོན་སྦྱར་བས་ན་ཨ་ནི་ར་དང་རུ་གང་ཡང་རུང་བ་ཞིག་རེད། རྗེས་འཇུག་འ་ཅན་གྱི་འ་མཐའ་ཅན་གྱི་ཡི་གེ་རེད་འདུག་བ། ནམ་མཁར་སྤྲིན་པ། ནམ་མཁའ་རུ་སྤྲིན་པ། རྣམ་དབྱེ་བདུན་པ་རེད། གང་རྣམ་དབྱེ་བདུན་པ་དང་དྲུག་པ་དཔེ་བརྗོད་བཟོས་པའི་ཁ་ཐུག་ལ་ཁྱེད་རང་ཚོ་ཕ་གིའི་ཕྲད་ཅིག་བརྗེ་པོ་རྒྱག་མ་གཏོགས་གཅིག་གིས་གཅིག་པ་གཅིག་རྐྱང་ཆགས་ཡོད་རེད་ད། ད་དེ་ན་ད་ལྟ་སྡེ་ཚན་དཔེ་བརྗོད་འབྲེལ་བ་སྟོན་པའི་རྣམ་གཞག་ཕལ་ཆེར་ནང་ལ་ཡ་ད་རྣམ་དབྱེ་བདུན་པ་དང་ཨ་ནི་དྲུག་པ་གཅིག་གྱུར་རེད་དེ་ཡ་གི་དཔེ་བརྗོད་བྱས་ད་ཕྲད་ཅིག་བརྗེ་པོ་བརྒྱབ་པས་ན་ཨ་ནི་ཁྱོད་ལ་དོན་སྦྱར་བས་ན་རྣམ་དབྱེ་བདུན་པ་ཆགས་འགྲོ་ཡ་གཅིག་དང་དབྱིག་ལྡན་ཕྲད་སྦྱར་བས་ན་རྣམ་དབྱེ་དྲུག་པ་ཆགས་འགྲོ་ཡ་གི་དཔེ་བརྗོད་རེ་ཆགས་འདུག་ཕལ་ཆེར་རེད། ད་དེ་ནས་གཉིས་པ་དེ་ལ་ཡང་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་བྱས་བྱས། ད་འབྲེལ་བ་མཚོན་ཡག་དེ་ལ་ཡན་ལག་དང་ཡན་ལག་གང་ལ་ལྡན་པའི་གི་གཞི། ཨ་ནི་དེ་གཉིས་ཕར་ཚུར་འབྲེལ་བ་མཚོན་པའི་གི་དོན་ཅན་ལ་དབྱིག་ལྡན་རྣམ་དབྱེ་འཇུག་གི་ཡོད་ཙང་། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་བྱས། ད་དེ་ཡན་ལག་བརྩི་ས་ཡོད་མཁན་གྱི་ཕ་གིའི་གང་ཟེར་བ་རེད། གཞི་དང་དངོས་པོ་གང་ཡིན་ནའི་དེ་འདྲས་ཅིག་ལ་ཐོག་ནས་སྐད་ཆ་བཤད་ཡ་མ་གཏོགས་ཡན་ལག་བརྩི་ས་མེད་མཁན་རིགས་མང་པོ་ཡོད་རེད་བ། ཡན་ལག་བརྩི་ས་མེད་མཁན། ད་མི་ལ་ཡང་ཡན་ལག་བརྩི་ཡ་ཡོད་རེད། ཤིང་སྡོང་ཟེར་ཡ་དེ་ཚོ་ལ་ཡན་ལག་ཟེར་བརྩི་ཡ་ཡོད་རེད། བྱས་ཙང་ཡན་ལག་བརྩི་ས་ཡོད་པའི་གི་ཕ་གིའི་གཞི་རེ་གར་འདུག་ནས་དེའི་ཐོག་ནས་གཞི་ཁོ་རང་དང་ཁོ་རང་ལ་ཡང་ཡོད་བསྡད་པའི་གི་ཡན་ལག་གཉིས་བར་ལ་ཡང་འབྲེལ་བ་མཚོན་པའི་སྐད་ཆ་བཤད་དགོས་དུས་འདི་ལ་ཡང་དབྱིག་ལྡན་རྣམ་དབྱེ་སྦྱར་བྱས་ཤིང་སྡོང་གི་ཡལ་ག་བྱས་བྱས་ཡལ་ག་དེ་ཡན་ལག་ཟུར་བྱས། ཨ་ནི་ཡན་ལག་འདི་གང་ལ་ལྡན་པའི་གཞི་ཤིང་སྡོང་སོང་ཙང་ཡན་ལག་དང་ཡན་ལག་ཅན་ཟེར་དུས་སྒོ་ནས་ཡན་ལག་ཅན་ཟེར་ཡན་ལག་གང་ལ་ལྡན་པའི་གི་གཞི། ཡན་ལག་གང་ལ་ཡོད་པའི་གི་གཞི་ཟེར་ཡ་དེ་ལ་ཡན་ལག་ཅན་ཟེར་ད། ཡན་ལག་ཟེར་ཡ་ཁོ་རང་ཤིང་སྡོང་ཁོ་རང་ནས་ཕར་གྱེས་བཤད་པའི་གི་ཕ་གིའི་གང་ཟེར་བ་རེད། ཆོས་དེ་མ་སོང་རྣམ་གྲངས་མ་སོང་ད་འབུར་དོན་ལོགས་ཀ་ཅིག་ཡོད་རེད། ད་ཡན་ལག་ཟེར་ཡ་འདི་འདྲས་ཆགས་དགོས་འདུག་ད་དཔེར་ན་ཆ་བཞག་པ་ན་སྤྱིར་བཏང་ཅིག་ཟུར་དུ་ཚུར་འབུར་འདོན་བྱེད་ཤེས་པ་ཙམ་གྱིས་ནམ་ས་ཅིག་ཡན་ལག་ཟེར་ངོས་འཛིན་བྱེད་རྒྱུ་ཡོད་དང་མེད་དང་རེ་ཅིག་རེད་རེད་བ། ང་རང་ཚོ་བུམ་པ་ཟེར་ཡ་ཅིག་ཡོད་རེད་བ། བུམ་པ་ལ་ཡན་ལག་ཡོད་རེད་པས་ཟེར་ཏེ་ཕལ་ཆེར་དེ་བརྗོད་མ་བདེ་བ་རེ་ཅིག་རེད། ཡིན་ནའི་བུམ་པ་ལ་ཕར་ཅིག་ཕྱོགས་གཏོགས་ཅིག་མར་ཅིག་ནར་བསྡད་ཡ་ཅིག་དང་ཅིག་ལུང་ངུར་ཅིག་འདུག་ཟེར་ལོགས་ཀ་ཡོད་བསྡད་པ་རེ་ཅིག་ཡོད་རེད། ཁོ་རང་གི་གཞི་ཁོ་རའི་ནང་ནས་ཚུར་ཅིག་ཟུར་དུ་འབུར་འདོན་བྱེད་ཤེས་པའི་གི་ཆོས་ཅིག་ད་ཡོད་རེད། དེ་ལས་ད་ཡན་ལག་ཟེར་ཡང་ཐ་སྙད་བཏགས་ཀྱི་མ་རེད་བ། ཐ་སྙད་བཏགས་ཀྱི་མ་རེད། ད་ཤིང་སྡོང་ལ་ཡན་ལག་ཡོད་རེད་ཟེར། མི་ལ་ཡན་ལག་ཡོད་རེད་ཟེར་ཡ་ཅིག་སྐད་ཆ་བཤད་དེ་ཡོད་རེད། ང་རང་ཚོ་རྐང་ལག་ལ་སོགས་པ་དེ་ཚོ་གང་ད་མིའི་ཡན་ལག་རེད་བ། ཤིང་སྡོང་ཡལ་ག་ལ་སོགས་པ་དེ་ཚོ་གང་ད་ཤིང་སྡོང་གི་ཡན་ལག་རེད། བྱས་ཙང་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར་ཤིང་སྡོང་གི་ཡལ་ག་ད་དཔེ་བརྗོད་ད་ག་རང་ལ་ཡ་ཨ་ནི་ལ་དོན་གྱི་ཁ་བསྒྱུར་བྱས་བཤད་པས་ན། ལ་དོན་ཁ་བསྒྱུར་བྱས་བཤད་པས་ན་ཡང་རྟེན་དང་བརྟེན་པའི་གི་ག་ཟེར་བ་རེད། རྣམ་དབྱེ་བདུན་པ་བྱས་པ་རེད། གཞི་གང་ཡང་རུང་བ་ཅིག་ལ་ཆོས་གང་ཡང་རུང་བ་ཅིག་བརྟེན་པ་ཟེར་ཡ་ཅིག་ཆགས་འགྲོ་གི་རེད། ད་ཤིང་སྡོང་ལ་ཡལ་ག་ཟེར་ཁྱེད་རང་འདུག་བྲིས་པས་ན་ཤིང་སྡོང་དུ་ཡལ་ག་ཟེར་བྲིས་བཞག་པས་ན་རྣམ་དབྱེ་བདུན་པའི་དཔེ་བརྗོད་རེད། ཤིང་སྡོང་གི་ཡལ་ག་ཟེར་གི་སྦྱར་བས་ན་རྣམ་དབྱེ་དྲུག་པ་ཆགས་པ་བྱུང་བ། དྲུག་པ་དང་བདུན་པ་གཉིས་ཕ་གིའི་ཕྲད་བརྗེ་པོ་བརྒྱབ་བྱས་འདུག་དཔེ་བརྗོད་པ་གཅིག་ནང་འགྲོ་བསྡད་ཀྱི་འདུག་མ། ད་གསུམ་པ་དེ་ལ་ཡ་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་ཟེར། ཁྱད་གཞི་དང་ཁྱད་ཆོས། ཨ་ལས་སྔོན་ལ་ཡ་ཁྱད་ཆོས་ཟེར་ཡ་ཅིག་ཕ་གིའི་བསམ་བློའི་ནང་ཅིག་ངོ་ཆ་འཕྲོད་ཐུབ་པ་ཞིག་ན། ད་ཁྱད་ཆོས་ཟེར་ཡ་དེ་ང་རང་ཚོ་ཕ་གིའི་ག་རེ་ཟེར་དགོས་རེད། དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ད་ཡོན་ཏན་ཟེར་ཡ་ཅིག་དང་། ཕ་གིའི་གྲུབ་འབྲས་ཟེར་ཡ་ཅིག་དང་། ཕ་གིའི་བྱས་རྗེས་ཟེར་ཡ་ཅིག་དང་། དེ་འདྲས་ལས་མང་ད་ཁྱད་ཆོས་ཟེར་ཡ་ཅིག་བེད་སྤྱོད་དང་། ཁོའི་བྱས་རྗེས་ག་རེ་ཡོད་རེད། ཁོ་ལ་ཡ་ཡོན་ཏན་ག་རེ་ཡོད་རེད། ཟེར་ཡ་དེ་འདྲས་ལ་ཡ་ང་ཚོས་ད་ཁྱད་ཆོས་ཟེར་ཡ་ཅིག་བེད་སྤྱོད་གཏོང་གི་རེད། ད་གཙོ་ཁྱད་ཆོས་ཟེར་ཡ་དེ་ཁོ་རང་གི་ཡོན་ཏན་ཅིག་ལ་ཡ་གོ་དགོས་རེད། ད་ཁོ་རང་ཡོན་ཏན་དང་ཡོན་ཏན་གང་ལ་ལྡན་པའི་གི་གཞི། ཡོན་ཏན་གང་ལ་ཡོད་པའི་གི་གཞི་གཉིས་བར་ལ་ཡ་འབྲེལ་བ་སྟོན་པའི་གི་ཨི་ལྡན་རྣམ་དབྱེ་སོང་ཙང་། ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་ཟེར། ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་ཟེར་དུས་ད་འདི་བཞག་ཁྱད་གཞི་ཟེར་དུས་སྒོ་ནས་ཡོན་ཏན་གང་ལ་ལྡན་པའི་གི་གཞི། ཁྱད་པར་གྱི་ཆོས། ཡོན་ཏན་བྱས་དེ་གང་ལ་ལྡན་པའི་གཞི། དེ་དང་ཨ་ནི་ཁྱད་པར་གྱི་ཆོས་ཁོ་རང་གཉིས་ཕར་ཚུར་འབྲེལ་བ་མཚོན་པའི་གི་ཨ་ནི་དོན་ལ་ཡང་འཇུག་པ་སོང་ཙང་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ། དཔེར་ན་ག་འདྲ་རེད་ཟེར་ལབ་ཡིན་ན། མེ་ཏོག་གི་མཛེས་སྡུག་ཟེར་ཡ་ཅིག་ད་མེ་ཏོག་ཟེར་ཡ་དེ་ཁྱད་པར་གྱི་གཞི་བྱས། ཡོན་ཏན་གང་ལ་ལྡན་པའི་གི་གཞི་མེ་ཏོག་བྱས། ཡོན་ཏན་ཁོ་རང་ལ་ཡང་ངོམ་ཡ། མེ་ཏོག་ཁོ་རང་ལ་ཡང་ཡོད་ཡ་ཟེར་ནས་མེད། ཁོ་རང་ལ་ངོམ་ཡ་ཟེར་ནས་མི་འདུག་ཁོ་རང་གི་ཁྱད་ཆོས་ཟེར་ནས་མི་འདུག་ཁོ་རང་ལ་ག་རེ་ཡོད་རེད། མེ་ཏོག་གི་ཁྱད་ཆོས་དེ་མཛེས་པ་དེ་རེད་བ། མཛེས་སྡུག་དེ་མེ་ཏོག་ཁྱད་ཆོས་དེ་རེད། འདིའི་ཆ་ནས་ཨ་ནི་ཁོ་ཅིག་མེ་ཏོག་ཁོ་རང་ལ་མཛེས་སྡུག་གི་ཁྱད་པར་ཡོད་པའི་ཆ་ནས་ང་རང་ཚོ་ཕ་གིའི་མདུན་ག་ཟེར་དགོས་རེད། མཆོད་པའི་རྫས་ནང་ལས་མེ་ཏོག་ཅེས་བྱས་དེ་ཆད་ཕུལ་དེ་ཡ་དེ་ཁོ་སྤྱན་ལ་ཡ་ཕ་གིའི་མཛེས་པོ་ཡོང་ཡ། མཆོད་པ་བྱེད་པའི་ཡུལ་ཁོ་རང་ཡུལ་སོ་དུ་སོང་བའི་དེ་གི་སྤྱན་ལ་བབས་པའི་ང་ཚོ་སྐད་ཆ་དུ་མ་ཚོ་བཤད་པས་ན་མཐོང་སྣང་མཛེས་པོ་ཡོང་ཡ། མཐོང་སྣང་སྙིང་རྗེ་པོ་ཡོང་ཡ་ལ་ཨ་ནི་ཕ་གིའི་སྤྱན་ལ་མཆོད་པ་རེད། ད་ཨ་ནི་ཕ་གིའི་མེ་ཏོག་ཕུལ་དེ་ཡ་དེ་མེ་ཏོག་ཁོ་རང་ལ་ཡང་མཛེས་པའི་ཁྱད་ཆོས་ཡོད་རེད་བ། འོ་དེ་རེད་ད། ཇི་ལྟར་མེ་ཏོག་གི་མཛེས་སྡུག་ཟེར་དུས་འདི་རེད། སྡུག་པ་ཟེར་ཡ་དེ་ཡག་པོ་ལ་གོ་དགོས་རེད་ད། ཡག་པོ་དང་དཔེ་ཕ་གིའི་མཐོང་སྣང་ཁ་སང་སྣང་བ་འགྲུབ་པོ་དེ་འདྲས་ལ་ཡ་སྡུག་པ་ཟེར་གོ་དགོས་རེད། ལྟ་ན་སྡུག་པ་ཟེར་ཡ་བྱེད་བ། སྡུག་པ་སྤྱིར་བཏང་སྡུག་ཟེར་ཡ་དེ་ཡང་ཁོ་ཅིག་ཡག་པོ་མ་ཡིན་པའི་གི་དོན་དག་ལ་ཡ་ཅིག་བེད་སྤྱོད་བཏང་བསྡད་ཡ་ཅིག་ཡོད་རེད། ད་ལྟ་དེ་སྡུག་པ་ཟེར་ཡ་དེ་ཡག་པོ་ལ་གོ་དགོས་རེད། ང་ཚོ་ལྟ་ན་སྡུག་པ་ཟེར་སྣང་བ་འགྲུབ་པ། མཐོང་སྣང་མཛེས་པོ། བློ་ཡ་ག་ཟེར་ཡིད་ལ་ཡ་འཐད་པའི་གི་ཅིག་རྣམ་འགྱུར་དེ་འདྲས་ཅིག་ལ་ཡ་ད་ག་ཟེར་ང་ཚོ་འདི་ཟེར་གི་བ། ལྟ་ན་སྡུག་པ་ཟེར་དུས་སྒོ་ནས་མཐོང་སྣང་ལ་ཡ་ཡག་པོ་ཡོད་བསྡད་པ། མཐོང་སྣང་ལ་མཛེས་པོ་ཡོད་པ་ལ་ལྟ་ན་སྡུག་པ་ཟེར་ཡ་ཅིག་དང་ཡག་པོའི་དོན་དག་ལ་གོ་ང་། འོ་ཡ། ད་དེ་ནས་བཞི་པ། འབྲེལ་བ་ག་རེ། བཞི་པ་དེ་ག་རེ་འབྲེལ་བ་རེད་ཟེར་ན། མཚན་ཉིད་དང་ཨ་ནི་མཚོན་བྱའི་བར་གྱི་འབྲེལ་བ། མཚན་ཉིད་དང་མཚོན་བྱའི་བར། མཚན་ཉིད་ཟེར་ཡ་ཁོ་རང་གི་རང་བཞིན་དེ་བཤད། རེད་བ། ཁོ་རང་རང་བཞིན་དེ་ཨ་ནི་ཕ་གིའི་མཚོན་པར་བྱེད་པའི། མཚོན་པར་བྱེད་ཡ་ཅིག་ཡོད་རེད་བ། ཁོ་རང་རང་བཞིན་གང་ཡིན་པ་དེ་མཚོན་པར་བྱེད་ཡ། མཚོན་པར་བྱེད་ཡ། མཚོན་བྱེད་ཟེར་ཡ་དེ་མཚོན་བྱ་དེ། ཁོ་རང་རང་བཞིན་གང་ཡིན་པ་དེ་ངོ་སྤྲོད་པར་བྱེད་ཡ། ངོ་འཕྲོད་པར་བྱེད་ཡ་དེ་ལ་ད་མཚོན་བྱ་ཟེར་ཡ་ཆགས་རེད། མཚན་ཉིད་ཟེར་ཡ་དེ་ཁོ་རང་གི་རང་བཞིན་དེ་བྱས། རང་བཞིན་གང་ཡིན་པ་དེ་ངོ་འཕྲོད་པར་བྱེད་ཡ། མཚོན་པར་བྱེད་ཡ། ད་དེ་འདྲས་ཅིག་ཟེར་ནས་འགྲིག་གི་འདུག་དེ་འདྲས་ཅིག་ལ་ད་མཚན་ཉིད་དང་མཚོན་བྱ་ཟེར་ཡ་དེ་འདྲས་ཆགས་རེད་ད། ད་དཔེར་ན་ཆ་བཞག་ན་བུམ་པ་ཟེར་ལབ་ཡིན་ན་བུམ་པ་ཁོ་རང་རང་བཞིན་ཅིག་བྱས། དེའི་རང་བཞིན་དེ་ག་རེ་ཡིན་མིན་མཚོན་པར་བྱེད་ཡ་ལ་ཨ་ནི་ཁོ་རང་ལྟོ་ལྡིར་བ་ཤ་ཆུ་ཆུ་ཆུ་དོན་གྱི་ནུས་པ་ཟེར་བྱས་ཅིག་བཤད་ཡ། བཤད་དེ་ཡ་དེ་བུམ་པའི་རང་བཞིན་མཚོན་པར་བྱེད་པའི་གི་ཨ་ནི་ཕ་གིའི་ངག་དེ་ལ་ཡ་ཨ་ནི་མཚོན་བྱ་ཞེས་ལབ་དེ་ག་རེད་བ། མཚོན་བྱ། ད་ང་རང་ཚོ་མཚན་ཉིད་གཞུང་ནང་ལ་ཡ་ད་ཆོས་གང་དང་གང་ནས་སོ་སོའི་གི་ཕ་གིའི་རང་བཞིན་མཚོན་པར་བྱེད་ཡ་ཅིག་ཡོད་རེད། ད་དེ་ལ་ཡ་མཚན་ཉིད་ཟེར་ཡ་དེ་བ། དེ་ན་མཚན་ཉིད་དང་མཚོན་བྱའི་བར་གྱི་འབྲེལ་བ། ད་མཚན་ཉིད་དང་མཚོན་བྱའི་བར་འབྲེལ་བ་ད་དཔེར་ན་ག་འདྲས་ཆགས་པ་ཟེར་ན། ཨ་ནི་རླུང་ཟེར་ཡ་དེ་མཚོན་བྱ་ཞིག་བྱས། རླུང་གི་རང་བཞིན་གཅིག་མཚོན་བྱ་དེ་བྱས། ཨ་ནི་འདི་མཚོན་པར་བྱེད་ཡ་ལ་ཡ་ཨ་ནི་ཡང་ཞིང་གཡོ་བ་ཟེར་ཡ་ཅིག་རླུང་གི་རང་བཞིན་མཚོན་པར་བྱེད་པ། ཡང་ཞིང་གཡོ་བ་ཟེར་ཡ་དེ་རང་བཞིན་དེ་ག་རེ། དེ་རླུང་རེད། རླུང་ཟེར་མཁན་དེ་གནས་སྟངས་དེ་མ་སོང་ཅིག་རང་བཞིན་དེ་མ་སོང་། གནས་ལུགས་དེ་མ་སོང་། ཆོས་ཉིད་དེ་མ་སོང་། གཤིས་ཀ་དེ་མ་སོང་། ཡང་ཞིང་གཡོ་བའི་གི་ངོ་བོ་ཟེར་ནས་མི་འདུག་རང་བཞིན་ནང་གནས་བསྡད་ཡོད་རེད། བྱས་ཙང་ཡང་ཞིང་གཡོ་བའི་རླུང་ཟེར་ཡ། ཡང་ཞིང་གཡོ་བ་དང་རླུང་གི་མཚན་ཉིད་ཟེར་ཡ་དུས་རྒྱུན་བཤད་བསྡད་ཡ་དང་། ད་དུ་བ་རྒྱུན་དུ་བ་མཚན་ཉིད་ཟེར་མཁན་ཡིན་པ་ཡིན་ན་ཁོ་ལས་སླ་པོ་ཞེ་དྲག་རེད། མཚན་ཉིད་རྣམ་གཞག་ཚང་མ། མཚན་མཚོན་གྱི་རིགས་ཚང་མ་ཨ་ནི་དེ་དཔེ་བརྗོད་འདུག་སེ་བཀོད་བྱས་ནི་གང་ཟེར་བ་རེད། མཚན་ཉིད་སྔོན་ལ་ཡ་བེད་སྤྱོད་བཏང་བྱས། མཚན་ཉིད་མཇུག་དེ་མ་ཐག་ཏུ་འབྲེལ་སྒྲ་རྗེས་འཇུག་ག་རེ་འདུག་གཟིགས་བྱས། དེ་ལས་ཞེས་པའི་གི་ཨ་ནི་འབྲེལ་སྒྲའི་ཕྲད་ཅིག་བརྒྱབ། ཨ་ནི་མཚོན་བྱ་དེ་ཚུར་སྦྱར་ཞུ་དང་ལམ་རྐྱང་ཨ་ནི་པའི་མཚན་མཚོན་གྱི་འབྲེལ་བ་ཟེར་ཡ་ཆགས་ཏེ་ཨི་ལྡན་རྣམ་དབྱེ་གི་དཔེ་བརྗོད་རེད། འབྲེལ་སྒྲའི་དཔེ་བརྗོད་རེད། མཁྱེན་བྱུང་ང་། ཡང་ཞིང་གཡོ་བའི་རླུང་ཟེར་ཡ། རླུང་ཟེར་ཡ་དེ་ག་འདྲས་ཡོད་རེད་ཟེར་ན། ཡང་པོ་ཞེ་པོ་ཅིག་ཡོད་པ་མ་ཟད། ཨ་ནི་པས་ རྟག་ཏུ་ཨ་ནི་གཡོ་འགུལ་ཅན་གྱི་རང་བཞིན་རེད། རླུང་ཟེར་ཡ་དེ་ད་ང་རང་ཚོ་མཐོང་གི་མེད་རེད་མ་གཏོགས་ཅིག་གི་འགུལ་བའི་རང་བཞིན་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་དེ་ལས་ཡང་ཁྱོན་ནས་མེད་དེ་ངེས་ཤེས་རེད་བ། རླུང་ལས་ཡང་ཅིག་ཡོད་མ་རེད་བ། བྱས་ན་ཡང་བའི་རང་བཞིན་ཙམ་དུ་མ་ཟད། གཡོ་འགུལ་ཅན་གྱི་ཡང་ཞིང་གཡོ་བ་གཡོ་འགུལ་ཅན་གྱི་རང་བཞིན་ཡིན་བསྡད་པ་དེ་འདྲས་ཅིག་ལ་ད་རླུང་ཟེར་གྱི་རེད་ད་ཅེས། རླུང་གི་རང་བཞིན་དུ་མ་སོང་བའི་གི་ངོས་འཛིན་བྱས་པ། ཚད་འཛིན་བྱས་པ་དང་། ཚད་འཛིན་བྱས་པ་ཟེར་ནས་མ་འགྲིག་ཡ་མི་འདུག་ང་རང་ཚོ་ཁ་སྐད་ལ་བསམ་བློའི་ནང་ཅིག་བི་གའི་ཁོག་བདེ་པོ་རེད་བྱས་ན་ཚད་འཛིན་འདི་ག་རེ་ཐོག་ནས་ཚད་འཛིན་བྱེད་དགོས་རེད། རླུང་ཟེར་ཡ་དེ་ཡིན་མིན་ཟེར་ཡ་དེ་གནས་སྟངས་ག་འདྲ་ཞིག་གི་ཐོག་ནས་ཚད་འཛིན་བྱེད་དགོས་རེད་ཟེར་ན། ཡང་ཞིང་གཡོ་བ་ཡིན་མིན་གྱི་གནས་སྟངས་ཅིག་གི་ཐོག་ནས་རླུང་ཡིན་མིན་ཚད་འཛིན་བྱེད་ཀྱི་ཐག་གཅོད་བྱེད་ཡ་རེད་ཟེར་ཡ་དེ་དང་། མཚན་ཉིད་མཚོན་བྱ་ཟེར་ཡ་དེ་ནང་དོན་དེ་འདྲ་ཞིག་གོ་ཡ་རེད་ད། འོ་ཡ། ད་དེ་ནས་ལྔ་པ། འབྲེལ་བ་ལྔ་པ་དེ་ལ་ཡ། ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ་ཟེར། ད་སྤྱིར་བཏང་ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ་ཟེར་དུས་སྒོ་ནས་ད་ཁོ། ཆོས་གང་དང་གང་ཡིན་ནའི་ཁྱོད་ཀྱི་ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ་ཅིག་ཕལ་ཆེར་ཅིག་སླེབས་བསྡད་ཀྱི་རེད། སླེབས་བསྡད་ཀྱི་རེད། ཡིན་ནའི་རིགས་ཁ་ཤས་ལ་ཡང་ཅིག་གང་ཟེར་དགོས་རེད། ཡན་ལག་དང་ཡན་ལག་ཅན་ཟེར་བརྩི་ཡ་མེད་དེ་ངས་ཡང་ཁོ་རང་ལ་ཡ་བརྩི་ཡ་ཕྱོགས་གཞན་ཅིག་ཡོད་རེད། ཕྱོགས་གཞན། ཆ་ཤས་དང་ཆ་ཤས་ཅན། ཆ་ཤས་དང་ཆ་ཤས་ཅན་ཟེར་ཡ་ཅིག་གི་རྣམ་གཞག་རང་ལ་ཆ་ཤས་ཅིག་བརྩི་རྒྱུ་ཡོད་དེ་ངས་ཆོས་རིགས་ཤིག་ཡོད་རེད་བ། ཡན་ལག་སོགས་བརྩི་ཡ་གང་མེད་ནས། དཔེར་ན་ཆ་བཞག་པ་ན། ཆ་ཤས་ཆ་ཤས་ཅན་གྱི་འབྲེལ་བ་བྱས་བྱས། ཨ་ནི་དེ་ལ་ཡ་དཔེར་ན་དེབ་ཀྱི་ཤོག་གུ་ཟེར་ཡ་དེ། དེབ་ཟེར་ཡ་དེ་ཆ་ཤས་ཅན་བྱས། ཆ་ཤས་ཟེར་ནས་དེ་དུམ་བུ་ཟེར་ནས་རེད། དེ་གི་པ་ག་རེ་ཟེར་དགོས་རེད། ད་དེ་མ་ཅིག་ཁ་སྐད་ཐོག་ནས་ཞུ་བདེ་པོ་ཞིག་གང་མི་འདུག་ད་སྤྱིར་བཏང་ང་རང་ཚོ་ཅིག་དེབ་རེ་ཅིག་གྲུབ་པར་བྱེད་པའི་ནས་གོང་བུ་ཅིག་རྡོག་རྡོག་ཅིག་ཡར་བཟོ་བར་བྱེད་པ་ལ་ཡ་ཨ་ནི་ཆ་ཤས་མང་པོ་ཅིག་ཚང་བའི་ཐོག་ནས་རྡོག་རྡོག་ཅིག་ཡར་གྲུབ་པར་བྱེད་དགོས་ཀྱི་རེད་བ། རྡུལ་དུ་གྲུབ་པ་ཟེར་ཡ་ཅིག་རྡུལ་དུ་གྲུབ་པ། རྡུལ་མང་པོ་ཅིག་ཡར་ཚོགས་པ་ལ་བརྟེན་ནས་ཨ་ནི་གོང་བུ་རྡོག་རྡོག་ཅིག་གྲུབ་དགོས་པ་རེད། བྱས་ཙང་རྡུལ་རིགས་དེ་ཚོར་ད་ཆ་ཤས་ཁོ་རང་གྲུབ་པར་བྱེད་པ་ལ་ཡ་ཆ་ཤས། ཆ་རྐྱེན་དུ་མ་སོང་དེ་ཚོ་ལ་ཆ་ཤས་ཟེར་ཡ་ཆགས། ཆ་ཤས་ཟེར་ཡ་དེ་ཕལ་ཆེར་ཁོ་རང་གི་ཁོ་རང་ངོ་བོ་གྲུབ་པར་བྱེད་པ་ལ་ཡ་ཆ་རྐྱེན་དུ་མ་སོང་དེ་འདྲས་བྱེད་ལ་ད་ཕལ་ཆེར་ཆ་ཤས་རེ་ཅིག་གཟིགས་མེད་འགྲོ། ད་བསམ་བློའི་ནང་དེ་འདྲས་རེ་ཅིག་བང་རེ་ཅིག་བསྒྲིགས་བྱས་པས་ན་གོ་བདེ་མེད་འགྲོ། དཔེར་ན་ཆ་བཞག་པ་ན་དེབ་ཟེར་ཡ་གི་ངོ་བོ་གྲུབ་པར་བྱེད་པ་ལ་ཡ་ཤོག་གུ་གི་བི་གའི་གང་ཟེར་བ་རེད། ཆ་རྐྱེན་དུ་མ་སོང་ཤོག་གུ། ཤོག་གུ་མང་པོ་ཅིག་ཡར་ཚོགས་པ་ལ་བརྟེན་ནས་ཡར་ཅིག་རུབ་ཟེར་ནས་ཡར་འགྲིག་ཟེར་ནས་མི་འདུག་ཤོག་གུ་མང་པོ་ཅིག་ཚོགས་པ་ལ་བརྟེན་ནས་དེབ་ཟེར་ཡ་ཅིག་ངོ་བོ་ཅིག་གྲུབ་པར་བྱེད་དགོས་རེད། བྱས་ན་དེབ་ཁོ་རའི་ནང་ཡོད་བསྡད་པའི་ཤོག་གུ་ཁ་གྲངས་100་རེ་ཅིག་ཡོད་པས་ན་ཤོག་གུ་ཆ་ཤས་ཆ་ཤས་དེ་ཤོག་གུ་ཆགས། ཤོག་གུ་ཆ་ཤས་ཟེར་ནས་ཤོག་གུ་རེ་རེ་ལ་བ་ད་ཆ་ཤས་རེ་རེ་ཅིག་བརྩི་ག་བྱས་པས་ན་ཤོག་གུ་ཆ་ཤས་100་ཡར་བསྡུས་པ་ལ་བརྟེན་ནས་ཨ་ནི་དེབ་ཟེར་ཡ་ཅིག་ངོ་བོ་ཅིག་གྲུབ་པ་རེད་བ། རེད་བ། ཆ་ཤས་བསྡུས་བྱས་ཆ་ཅན་གྲུབ་དགོས་པ་རེད། གོ་སོང་ང་། དེ་ཡིན་དུས་སྒོ་ནས་ད་ལྟ་དེ་དེབ་ལ་ཡ་ད་ཅིག་ཡན་ལག་དང་ཡན་ལག་ཅན་བརྩི་ས་ཡོད་རེད་པས། ཡོད་མ་རེད་བ། དེབ་ལ་ཡ་ཡན་ལག་ཡོད་རེད་པས་ཟེར་སྐད་ཆ་བཤད་པས་ན་ཨ་ལས་ཅིག་ཉན་མཁན་ལ་ཉན་བདེ་པོ་ཞིག་ཡོད་མ་རེད་དེ། སྐད་ཆ་བཤད་མཁན་གྱིས་དེབ་ལ་ཡན་ལག་ཡོད་རེད་པས་ཟེར་དུས་སྒོ་ནས་ལབ་མ་བདེ་བ་ཅིག་རེད། རེད་དེ་ད་དེབ་ལ་ཡ་ག་རེ་ཡོད་མེད་བརྩི་ས་ཕྱོགས་གཞན་ཅིག་ཡོད་རེད་བ། ཁོ་རང་ཆ་ཅན་ཅིག་རེད་བསྡད་པ་རེད། ཆ་ཅན་ཅིག་རེད། ཆ་ཅན་ཅིག་ཡིན་དུས་སྒོ་ནས་ཁོ་རང་ཆ་ཤས་དང་ཨ་ནི་ཆ་ཤས་ཅན་ཟེར་ཡ་དེའི་བར་ལ་ཡ་སྐད་ཆ་བཤད། ཁོ་རང་ལ་ཆ་ཤས་ཡོད་རེད་པས། ཁོ་ཆ་ཅན་རེད་དོ། ཨ་ནི་ཁོ་རང་གི་ཆ་ཤས་ཡོད་རེད་པས་ཟེར་སྐད་ཆ་ཞིག་གླེང་དགོས་རེད་བ། འོ་འདི་རེད་ད། བྱས་ཙང་ད་ད་ལྟ་དེ་ཆ་ཤས་དང་ཆ་ཤས་ཅན་ཟེར་ཡ་དེ་ཡང་ཕ་གིའི་གོང་གནད་དོན་དེ་དང་མི་འདྲ་བར་ཅིག་ཡང་ལོགས་ཀ་ཅིག་དགོངས་པ་བཞེས་ཡ་ཅིག་དོ་བསམ་བློ་བཏང་ཡ་དེ་ཚོའི་བར་འབྲེལ་བ་བཟོ་ཡ། དེབ་ཀྱི་ཟེར་ཡ་ཤོག་གུ་དེ་དེབ་ཀྱི་ཆ་ཤས་བྱས། དེབ་ཀྱི་ཆ་ཤས་དེ་ཤོག་གུ་ལ་ཁ་སང་ཆ་ཤས་ཤོག་གུ་དེ་ཨ་ནི་ཆ་ཅན་དེབ་ལ་ཡ། ཆ་ཅན་དེབ་དང་འབྲེལ་བ་མཚོན་པའི་གི་ཕྲད་སོང་ཙང་ཨ་ནི་ཆ་ཤས་དང་ཆ་ཤས་ཅན་གཉིས་བར་གྱི་འབྲེལ་བ་སྟོན་པའི་གི་ཕྲད་སོང་ཙང་ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ་ཟེར་ཡ་འདུག་ཆགས་རེད་ད། ད་དེ་ནས་འབྲེལ་བ་དྲུག་པ་དེ་ལ་ཡང་བདག་པོ་དང་བདག་རྫས་ཀྱི་འབྲེལ་བ་ཟེར་བྱས་བྱས། ད་ཡང་དེ་རེད། བདག་པོ་དང་བདག་པོ་རྒྱག་མཁན་གྱི་འབྲེལ་བ་དེ་ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ་ཆགས་ཀྱི་ཡོད་མ་རེད། བདག་པོ་དང་བདག་རྫས་ཟེར་དུས་ཁོ་གཉིས་ཆ་ཤས་དང་ཆ་ཤས་ཅན་རེད་པས་ཟེར་ན་མ་རེད་བ། ད་བདག་པོ་དང་བདག་རྫས་ཟེར་དུས་སྒོ་ནས་བདག་པོ་རྒྱག་མཁན་དང་བདག་པོ་རྒྱག་ཡག་གི་ཅ་ལག་གཉིས་བར་ལ་ཡ་ཨ་ནི་འབྲེལ་བ་མཚོན་པའི་གི་ཨི་ལྡན་ ཕྲད་ལ་ཡ་ད་བདག་པོ་དང་བདག་རྫས་ཀྱི་འབྲེལ་བ་ཟེར་ཡ་ཆགས་རེད་ད། བདག་པོ་རྒྱག་མཁན་ཁོ་རང་བྱས། བདག་རྫས་ཟེར་དེ་བདག་པོ་རྒྱག་ཡ་གི་རྒྱུ་ཅ་ལག་ག་རེ་མེད་དེ་ལ་ཡ་བདག་རྫས། དེ་གཉིས་བར་ལ་ཡ་ཨ་ནི་འབྲེལ་བ་ཨ་ནི་མཚོན་པའི་གི་དོན་ལ་ཡང་འཇུག་གི་ཡོད་ཙང་བདག་པོ་དང་བདག་རྫས་ཀྱི་འབྲེལ་བ། དཔེར་ན། རྒྱལ་ཁབ་ཀྱི་རྩ་ཁྲིམས་ཟེར། རྩ་ཁྲིམས་ཟེར་ཡ་དེ་ཁོ་ཅིག་རྫས་སོ་རྫས་ཟེར་ནས་མི་འདུག་བདག་པོ་རྒྱག་ཡ་གི་རྒྱུ་ཅ་ལག་ཟེར་ཡ་སོར་ཆགས་ནས། ཡིག་ཆ་རེད་བ། ཨ་ནི། བདག་པོ་རྒྱག་མཁན་དུ་མ་སོང་རང་ལ་སོ་སོའི་གི་རྒྱལ་ཁབ། རེད་བ། རྒྱལ་ཁབ་རྩ་ཁྲིམས་འདི་བདག་སུ་ལ་བདག་གི་རེད་ཟེར་ན་རྒྱལ་ཁབ་རང་ལ་བདག་གི་རེད། རེད་བ། རྒྱལ་ཁབ་རང་ཉིད་ཀྱི་རྩ་ཁྲིམས་འདི་རྒྱལ་ཁབ་རང་ཉིད་ཀྱིས་བདག་ཏུ་བཟུང་དགོས་པ་རེད། རྒྱལ་ཁབ་རང་ཉིད་ལ་བདག་པ་རེད། བདག་པོ་རྒྱག་མཁན་རྒྱལ་ཁབ་རེད། བྱས་ཙང་བདག་པོ་དང་བདག་རྫས་དེའི་ཁ་ཐུག་ལ་རྩ་ཁྲིམས་ཟེར་ཁོ་རང་བདག་རྫས་ཆགས་རེད་ད། དེ་གཉིས་བར་འབྲེལ་བ་སྟོན་པའི་གི་དོན་ལ་ཡང་འཇུག་གི་ཡོད་ཙང་ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་བདག་པོ་དང་བདག་རྫས་ཀྱི་འབྲེལ་བའི་དོན་ལ་འཇུག་པ་ཡིན་ཟེར། ད་ད་ག་ནང་བཞིན་བྱས་བྱས་ད་འབྲེལ་བའི་ནང་དོན་བདུན་པ། ད་བདུན་པའི་འབྲེལ་བ་དེ་ག་རེ་ཆགས་ཟེར་ན་རྒྱུ་དང་འབྲས་བུའི་འབྲེལ་བ་ཟེར། རྒྱུ་དང་འབྲས་བུའི་འབྲེལ་བ་ཟེར་བྱས་བྱས། རེད་བ། ད་རྒྱུ་འབྲས་ཟེར་ཞུ་དགོས་ཀྱི་མ་རེད། རེད་བ། རྒྱུ་དང་འབྲས་བུ་གཉིས་ཕན་ཚུན་འབྲེལ་བ་ཡོད་པ་མཚོན་པར་བྱེད་པའི་གི་ཕྲད་ལ་ཡང་རྒྱུ་དང་འབྲས་བུའི་འབྲེལ་བ་ཟེར། དཔེར་ན། མེ་ཡིས་དུ་བ་ཟེར་བྱས་བྱས། ད་མེ་དང་དུ་བ་གཉིས་རྒྱུ་འབྲས་ཡིན་པ་བྱས། རེད་བ། མེ་ལ་བརྟེན་ནས་དུ་བ་བྱུང་དགོས་པ་བྱས། རེད་བ། དུ་བ་མེ་ལས་བྱུང་བ་ཟེར། དེ་ཁོ་རང་གཉིས་ཕར་ཚུར་གཅིག་རྒྱུ་འབྲས་ཀྱི་རྟེན་བརྟེན་པའི་གི་འབྲེལ་བ་ཅིག་ཡོད་རེད་བ། བྱས་ཙང་རྒྱུ་མེ་དང་འབྲས་བུ་དུ་བ་གཉིས་འབྲེལ་བ་མཚོན་པའི་གི་དོན་ལ་ཡང་ཡ་གི་གུ་ཡི་ཟེར་ཨི་ལྡན་ཕྲད་དེ་འཇུག་པ་ཡིན་ཙང་རྒྱུ་དང་འབྲས་བུའི་འབྲེལ་བ་ཟེར་ཡ་དེ་ཆགས་པ་རེད་ད། ད་དཔེ་བརྗོད་གཞན་ག་རེ་དཔེ་བརྗོད་གཞན་དག་ག་རེ་བཀོད་གནང་བ་ཡིན་ནའི་ཁོ་གཅིག་བཀོད་རྒྱུ་རེད། ཕ་མ་དང་ཕྲུ་གུ་གཉིས་རྒྱུ་འབྲས་ཤིག་རེད་བ། ཕ་མའི་ཕྲུ་གུ་ཟེར་ལབ་བཤད་དུས་སྒོ་ནས་ཕ་མའི་ཕྲུ་གུ་བྱས་བྱས་འབྲེལ་སྒྲ་ཅིག་བརྒྱབ་བཤད་དུས་སྒོ་ནས་རྒྱུ་དང་འབྲས་བུའི་འབྲེལ་བ་ཆགས་འགྲོ་གི་རེད། རེད་བ། ད་དེ་ལ་ལ་དོན་ཅིག་བརྒྱབ་པ་ཡིན་ན་ཡང་རྣམ་དབྱེ་བདུན་པ་ཆགས་འགྲོ་བ་རེད། ཕ་མ་ལ་ཕྲུ་གུ་ཟེར་བྱས། ཕ་མར་ཕྲུ་གུ་ཟེར་ལབ་བཤད་ན་རྣམ་དབྱེ་བདུན་པ་གཏན་ནས་ཆགས་འགྲོ་གི་རེད་བ། འོ་དེ་ཚོ་འདུག་སེ་ཕར་ཅིག་དགོངས་པ་བཞེས་ཡ་རེ་ཞིག་རེད། མེ་ཡི་དུ་བ། དེ་ནས་ག་རེ་ཟེར་བ་རེད། འབྲེལ་བ་བརྒྱད་པ་དེ་ལ་ཡང་ཡུལ་དང་ཡུལ་ཅན་གྱི་འབྲེལ་བ་ཟེར། ཡུལ་དང་ཡུལ་ཅན་གྱི་འབྲེལ་བ་ཟེར་ཡ་དེ་ཡུལ་ཟེར་ཡ་དེ། དང་ཡུལ་ཅན་ཟེར་ཡ་ད་དེ་གཉིས་ཁྱད་པར་ཅིག་མཁྱེན་པ་གནང་དགོས་རེད། ད་སྤྱིར་བཏང་མཚན་ཉིད་རིག་པ་ཞིག་ནང་དོན་རིག་པ་ཟིན་མཁན་ཡིན་པས་ན་ཡུལ་དང་ཡུལ་ཅན་ཟེར་ཡ་གི་རྣམ་གཞག་དེ་མ་མཁྱེན་པ་ཁྱོན་ནས་ཡོད་མ་རེད། ད་ནང་དོན་རིག་པ་མ་ཟིན་མཁན་རེད་བྱས་ན་ཡུལ་དང་ཡུལ་ཅན་ཟེར་ཡ་དང་ཆ་དང་ཆ་ཤས་དང་ཆ་ཤས་ཅན་ཅིག་ཟེར་ཡོང་དུས་སྒོ་ནས་ཚིག་དེ་མ་སོ་ཕ་གི་ཡང་སོ་སོའི་གསར་པ་ཅིག་གོ་བསྡད་ཡོད་ཙང་ཏོག་ཙམ་ཅིག་སྐུ་མཉེལ་པོར་ཡོང་གི་རེད། རེད་བ། ཡིན་ནའི་ལས་ད་གང་ལྟར་སྦྱོང་བརྡར་གནང་བས་ན་དེ་ཚོ་ལས་སླ་པོ་རེད་ཅེས། ཡུལ་དང་ཡུལ་ཅན་འབྲེལ་བ་ཟེར་ཞུ་ཡོང་དུས་སྒོ་ནས་ཡུལ་ཅན་ཟེར་ཡ་དེ། ཡུལ་ཅན་ཟེར་ཡ་དེ་ཕ་གིའི་གང་ཟེར་བ་རེད། ད་ཡུལ་ཟེར་ཡ་དང་ཆོས་ཟེར་ཡ་དང་ཤེས་བྱ་ཟེར་ཡ་དང་དེ་ཚོ་གང་ནང་དོན་གཅིག་པ་རེད་ཅེས་རེད། ཤེས་དགོས་ཡ་གི་ཆོས། ཤེས་དགོས་ཡ་གི་ཕ་གིའི་ཡུལ་ཟེར་ནའི་རེད། ཆོས་ཟེར་ནའི་རེད། ཤེས་བྱ་ཟེར་ནའི་རེད། དེ་ནི་གང་ལ་ད་ཡུལ་ཟེར་གི་རེད། འདི་ཤེས་མཁན་དེ་ལ། འདི་ཤེས་པར་བྱེད་མཁན་དེ་ལ་ཡ་ཨ་ནི་ཡུལ་ཅན་ཟེར། ཡུལ་འདི་ཤེས་པར་བྱེད་མཁན་དེ་ལ་ཡུལ་ཅན་ཟེར་གི་རེད། དཔེར་ན་ང་རང་ཚོ་ལ་ཡ་ད་ཤེས་པར་བྱེད་ཡ་གི་ཆོས་མང་པོ་ཡོད་རེད། ཆོས་རྣམ་གྲངས་མཐའ་ཡས་པར་བྱེད་པ་རེད། དེས་ན་ཤེས་པར་བྱེད་དགོས་ཤེས་ཀྱི་རེད། ཤེས་པར་བྱེད་ཡག་གི་ང་རང་ཚོ་ལ་ཡ་ཤེས་པར་བྱེད་མཁན་ཨ་ནི་འོ་ཤེས་པ་དུ་མ་སོང་ལྔ་ཡོད་རེད་བ། ཕ་གིའི་ཤེས་པར་བྱེད་མཁན་གྱི་ལས་ཀ་བྱེད་མཁན་དང་ཤེས་པའི་གི་ལས་ཀ་བྱེད་མཁན་ང་རང་ཚོ་གི་ལུས་ལ་ཡ་ད་ལྔ་ཟེར་བརྩི་རྒྱུ་ཡོད་རེད་བ། དབང་པོ་ལྔ་ཟེར་བྱས་བརྩི་ཡག་ཡོད་བ། དབང་པོ་ལྔ་འདི་ད་ང་རང་ཚོ་ཡུལ་ཅན་ཟེར་ཡག་ཆགས་རེད། གང་ཡིན་ཟེར་ན་ཕ་གིའི་གནས་སྟངས་དུ་མ་སོང་ཅིག་གི་ཕ་གིའི་ཤེས་པར་བྱེད་མཁན། རྟོགས་པར་བྱེད་མཁན། ཉམས་ཞིབ་བྱེད་མཁན། ཡུལ་གནས་སྟངས་དེ་ལ་ཞིབ་འཇུག་བྱེད་མཁན་ཨ་ནི་ལྔ་ཞིག་ཡོད་རེད་བ། བྱས་ཙང་དེ་ལ་ཡ་ཡུལ་ཅན་ཟེར་གི་རེད་ད། ཡུལ་ཅན། ད་ང་རང་ཚོ་ཤེས་དགོས་ཡ་གནས་ཚུལ་རིགས་མང་པོ་ཞིག་ཡོད་པའི་ནང་ནས་རིགས་གཅིག་མིག་གིས་བལྟས་ནས་ཤེས་དགོས་ཡ་ཅིག་མིག་གིས་བལྟས་ནས་ཤེས་དགོས་ཡ་ཅིག་རེད་དེ་བ། རིགས་གཅིག་རེད་བ། རིགས་གཅིག་ཨ་ནི་དྲི་མ་སྣོམ་བྱས་ཨ་ནི་ཁོ་རང་གི་གནས་སྟངས་ག་རེ་ཡིན་མིན་ཤེས་དགོས་ཡ་ཅིག་རེད། གནས་སྟངས་རིགས་གཅིག་ཨམ་ཅོག་ཉན་པའི་ཐོག་ནས་ཨ་ལས་ཟེར་ཡ་ཅིག་ཤེས་དགོས་ཡ་གི་གནས་ཚུལ་གཅིག་ཆགས་འདུག་རིགས་གཅིག་ཨ་ནི་པ། མིག་དང་དེ་ཚོ་ལས་ཀ་གང་མེད་ནས་དཔེ་གཅིག་ལག་པས་ཐོག་ཐོག་བཏང་བྱས། འདུག་སེ་ལག་པས་ཕ་གིའི་ཐོག་ཐོག་བཏང་བྱས་རེག་བྱས་ཨ་ལས་ཟེར་ཡ་ཅིག་དེ་ནས་ཅིག་ཤེས་ཐུབ་ཡ་ཅིག་ཡོད་རེད་བ། རིགས་གཅིག་ད་མིག་དང་ཅིག་དེ་ཕ་གིའི་ལུས་ཀྱི་རེག་པའི་གི་ཚོར་བ་ལ་ཡ་ལྟོས་མི་དགོས་བྱས་ཅིག་དབང་པོ་གཞན་དག་ལྟོས་མི་དགོས་བྱས་ཨ་ནི་དཔེ་བསམ་བློ་རུ་ཅིག་བཏང་བྱས་ཨ་ལས་ཟེར་ཡ་ཅིག་ཡོད་རེད། བྱས་ཙང་ ཡུལ་གྱི་གནས་སྟངས་འདྲ་མ་འདྲ་ཡོད་པའི་གནས་དེ་ལས་ཞིབ་པའི་གི་ཡུལ་གྱི་གནས་སྟངས་དེ་ག་རེ་ཡིན་མིན་ཞིབ་འཇུག་བྱེད་མཁན་ད་ལྔ་ཡོད་རེད་བ། དེ་ཚོ་ལ་ད་མིག་གི་དབང་པོ་ཟེར་ཡ་དང་སྣའི་དབང་པོ་ཟེར། ལྕེའི་དབང་པོ་ཟེར་ཡ། ང་རང་ཚོ་དབང་པོ་ལྔ་བརྩི་ཡོད་ན་དེ་ཚོ་ཡུལ་ཅན་ཟེར་ཡ་དང་ཡུལ་ཅན་ཟེར་ཡ། ད་ཡུལ་ཟེར་ཡ་དང་དེ་དག་གི་ཤེས་པར་བྱེད་ཡ་གི་ཨ་ནི་ཆོས་ཟེར་ནས་དེ་འདྲས་ཅིག་ལ་ད་ཡུལ་ཟེར་གོ་དགོས་རེད། ད་གོ་བྱུང་ང་། ད་དཔེར་ན་ཆ་བཞག་ང་རང་ཚོ་ཅིག་ཚོན་ཁྲ་རེ་ཅིག་ཡིན་པས་ན། ཚོན་ཁྲ་རེ་ཅིག་ཤེས་པར་བྱེད་དགོས་ན། ཨ་ནི་ཤེས་པར་བྱེད་ཡག་གི་ཕ་གིའི་ལས་ཀ་བྱེད་མཁན་ལྔ་ཡོད་པའི་ནང་ནས་སུ་ལ་ཡང་སྐྱབས་བཅོལ་དགོས་རེད། མིག་ཟེར་ཡག་དེ་ལ་སྐྱབས་བཅོལ་ན་མ་གཏོགས་ཨ་མཆོག་ངེད་ཀྱི་ཚོན་ཁྲ་དཀར་པོ་རེད་ཤག་ཟེར་བཤད་ཐུབ་མ་རེད་བ། དྲི་མ་ཅིག་སྣོམ་གྱི་ཚོན་ཁྲ་དམར་པོ་རེད་ཤག་ཟེར་བཤད་ཐུབ་མ་རེད། མ་རེད་བ། ལག་པ་ཅིག་འཆང་བྱས་ཚོན་ཁྲ་དམར་པོ་རེད་ཤག་ཟེར་ཐུབ་མ་རེད། ད་དེ་ཡང་ཕ་གིའི་ཡུལ་ཞིབ་འཇུག་བྱེད་མཁན་མིག་ཟེར་ཡག་དེ་ལ་སྐྱབས་བཅོལ་ན་མ་གཏོགས་ཡོང་གི་མ་རེད། ད་ད་ག་ནང་བཞིན་ཕ་གིའི་ཅིག་དྲི་མ་ཞིམ་པོ་ཞེ་པོ་འདུག་ཟེར་ཡག་ཅིག་དྲི་མ་ཅིག་སྣོམ་ཡོང་དུས་ག་ནས་ལག་པ་ཞིག་འཆང་བྱས་དྲི་མ་ག་འདྲ་རེད་འདུག་ལྟ་ཡག་ནི་ཡོད་མ་རེད། མིག་བལྟས་བྱས་དྲི་མ་ཞིམ་པོ་འདུག་ག་ཟེར་ཡག་ནི་ཡོད་མ་རེད། མིག་གི་དྲི་མ་ནི་ཚོར་གི་མ་རེད། རེད་བ། ད་ག་ནང་བཞིན་བྱས་ཅིག་ཨ་མཆོག་ཉན་བྱས་དྲི་མ་དེ་ག་འདྲ་འདུག་ཟེར་ཉན་པས་ནས། དྲི་མ་ཡང་ངའི་ཨ་མཆོག་ལ་ཚོར་གི་མ་རེད། ཡང་ཁོ་རང་ཡང་ཅིག་དྲི་མའི་གནས་སྟངས་དེ་ཕ་གིའི་ཚོར་བར་བྱེད་མཁན་ཟེར་ནས་དེ་ལ་ཡང་ཞིབ་འཇུག་བྱེད་མཁན། དེའི་གནས་སྟངས་ཤེས་པར་བྱེད་མཁན་སྣ་ཁུག་ལ་ཡང་སྐྱབས་བཅོལ་བྱས། སྣ་ཁུག་ཤེས་པ་ལ་ཡང་སྐྱབས་བཅོལ་བྱས། ཨ་ནི་དྲི་མའི་གནས་སྟངས་དེ་ཤེས་པར་བྱེད་དགོས་རེད། ད་ག་ནང་བཞིན་བྱས་ཡུལ་སོ་སོ་ལ་ཡང་ད་དེ་འདྲས་ཆགས་བསྡད་ཡོད་རེད། སྣ་ཁུག་གི་པའི་གནས་ཚུལ་ཤེས་དགོས་ཡ་ཅིག་དང་། ཨ་མཆོག་ཐོག་ནས་གནས་ཚུལ་ཤེས་དགོས་ཡ་ཅིག་དང་། འོ་ཡང་ད་ག་ནང་བཞིན་མིག་གི་ཐོག་ནས་གནས་ཚུལ་ཤེས་དགོས་ཡ་ཅིག་དང་། ཨ་ནི་དཔེ་ཅིག་ཁའི་ནང་ནས་ལྕེ་ལེ་གི་ཕ་གིའི་ཅིག་ཐོག་ནས་ལྕེ་ལེ་ལྕེའི་ཐོག་ནས་ཅིག་གནས་ཚུལ་ཤེས་དགོས་ཡ་ཅིག་རེད་བ། ད་ཞིམ་ལུས་ཟེར་ཡ་ཅིག་སྐད་ཆ་ཡོད་རེད། ཚ་ཁུ་ཞེ་པོ་འདུག་མངར་མོ་ཞེ་པོ་ཅིག་རེད་ཤག་ཞིམ་པ་ལ་ཟེར་ཡ་ཅིག་ཡོད་རེད། འདི་ཚོར་བ་དེ་སུས་སྤྲད་དགོས་རེད། ག་རེས་སྤྲད་དགོས་རེད། ལྕེའི་ཤེས་པས་སྤྲད་དགོས་རེད། ལྕེའི་ཤེས་པས་སྤྲད་མ་གཏོགས་མིག་བལྟས་བྱས་ཞིམ་པོ་བྱུང་ང་ཟེར་ཡ་ནི་ཡོད་མ་རེད། ཨ་མཆོག་ཉན་ད་ག་རང་བུ་ཚ་ཁུ་རེད་ཤག་ཟེར་ཡ་ནི་ཡོད་མ་རེད་བ། ལྕེའི་ཤེས་པ་ལ་ཡ་ཕ་གིའི་སྐྱབས་རེ་ཅིག་བསྟེན་བྱས་འདི་གི་བརྡ་རེ་ཅིག་སྤྲད་བྱས། ཨ་ནི་གཞི་ནས་ད་ཞིམ་པོ་འདུག་ག་ཟེར་ཡ་བྱས། ཨ་ནི་ཡིད་ཀྱི་ཤེས་པའི་གི་ཚོར་བ་རེ་ཅིག་སླེབས་བྱས། ཨ་ནི་མ་ཅིག་ངག་ནས་ཐོན་ག་རེ་ཆགས་དགོས་རེད་བ། བྱས་ཙང་ད་ལྟ་བཤད་བསྡད་ཡ་དེ་རེད། ཡུལ་དང་ཡུལ་ཅན་ཟེར་ཡ་དེ་ང་རང་ཚོ་ཡང་ཕ་གིའི་ནང་དོན་རིག་པ་གཞུང་ལུགས་ལ་ཡ་ཅིག་གང་ཟེར་དགོས་རེད། སློབ་སྦྱོང་མ་གནང་མཁན་ཡིན་པས་ན་དེའི་ཐོག་ལ་ཡ་གནས་ཚུལ་ཏོག་ཙམ་ཡང་ངས་བསྐྱར་བཤད་བྱས་ཞུ་དགོས་ཡ་ཆགས་ཀྱི་ཡོད་ཙང་ངས་ཏོག་ཙམ་བྱས་ཞུས་པ་ཡིན། ཡུལ་དང་ཡུལ་ཅན་གྱི་འབྲེལ་བ་ད་ག་རེ་བྱས་པ་རེད། མིག་ཤེས་ཀྱིས་གཟུང་བྱ། ཨོ། དེ་འགྲེལ་ཅིག་དང་ཁྱོན་བྲིས་མི་འདུག་ཀ་ཡ་བཏགས་ཀྱ་འུ་ཀྱི་བྱས། མིག་ཤེས་ཀྱིས་གཟུང་བྱ་ཟེར། ད་མིག་ཤེས་ཟེར་ཡ་དེ་མིག་གི་ཤེས་པ། དེ་ཡུལ་ཅན་རེད། ཡུལ་ཅན་ཟེར། ག་བ་དོ་ད་ཡུལ་དང་ཡུལ་ཅན་ཟེར་ཡ་དེ། ཡུལ་ཅན་ཟེར་ཡ་དེ་ད་ཡུལ་རྟོགས་པར་བྱེད་མཁན་དེ་ལ་གོ་གི་རེད་ཟེར་ལབ་པ་རེད། ད་ཡུལ་དེ་ཤེས་པར་བྱེད་མཁན། མིག་ཤེས་པ་གཅིག་གིས་ཡུལ་ཤེས་པར་བྱེད་ཀྱི་རེད་བ། མིག་ཤེས་པས་ག་རེ་བྱེད་ཀྱི་རེད། གཟུང་བར་བྱེད་ཀྱི་རེད། གཟུང་བར་བྱེད་ཀྱི་རེད། ཡུལ་ག་རེ་གཟུང་བར་བྱེད་ཀྱི་རེད་ཟེར་ན། ཕ་གིའི་ཅིག་ཁྲ་གི་བི་གི་རེད་དེ་རེད་དང་ཅིག་ད་གི་སྡུག་གི་བཟོ་འདྲ་དེ་འདྲ་དང་བཟོ་ལྟ་ག་འདྲ་ཡོད་མེད་དང་ཚོས་གཞི་ག་འདྲ་ཡོད་མེད་དང་ཅིག་དེ་ཚོ་གང་ག་ཅིག་མིག་གིས་བལྟས་བྱས་ཐག་བཅད་འགྲོ་ཡ་ཞིག་རེད་བ། དབྱིབས་དང་ཁ་དོག་ལ་སོགས་པ་དེ་ཚོ་གང་ག་ད་ཅིག་པས་ཅིག་མིག་བལྟས་བྱས། ཨོ་གྲུ་བཞི་རེད་ཤག་སྒོར་སྒོར་རེད་ཤག་ནར་ནར་རེད་ཤག་ཟེར་ཡ་དང་དཀར་པོ་རེད་ཤག་དམར་པོ་རེད་ཤག་ཟེར་ཡ་དེ་ཚོ་མིག་བལྟས་བྱས་ལམ་རྒྱག་ཐག་བཅད་ཡ་རེད་ཅིག་རེད་བ། བསམ་བློའི་གནས་ཚད་གང་མེད་ནའི་ལས། དཔེ་ཅིག་སྣ་ཁུག་འགག་བསྡད་ཡོད་ནའི་ལས། ཨ་མཆོག་འགག་བསྡད་ཡོད་ནའི་ལས། ཚོས་གཞི་དམར་པོ་རེད་ཟེར་ཡ་དང་ཁོ་ཅིག་བཟོ་ལྟ་ཟླུམ་ཟླུམ་རེད་ཤག་ཟེར་ཡ་དེ་ཚོ་མིག་གི་ཐོག་ནས་ཐག་བཅད་འགྲོ་གི་རེད་བ། འོ་དེ་ལྐུགས་པ་ཡིན་ནའི་ལས་ཁོ་དེ་ཧ་གོ་གི་རེད། ཁོ་ཁ་ནས་བཤད་མ་ཐུབ་ནའི་མ་ཐུབ་ཅིག་དམར་པོ་ཡིན་པ་པོ་ཧ་གོ་གི་རེད། ཁོ་རང་མིག་ལ་སྐྱོན་ཡོད་མ་རེད་བ། འོ་བྱས་ཙང་འདུག་ཟེར་ཡ། མིག་ཤེས་ཀྱིས་གཟུང་བྱ་ཟེར། མིག་ཤེས་དེ་ཡུལ་ཅན་བྱས། གཟུང་བྱ་ཟེར་ཡ་ད་གཟུང་བྱ་དེ་ག་རེ་ཆགས་རེད་ད། མིག་ཤེས་ཀྱིས་རྟོགས་ཡ་སོགས་ལབ་པ་རེད་ད། མིག་ཤེས་པས་ཀྱིས་ཧ་གོ་ཡ། གཟུང་བྱ་ཟེར་དུས་སྒོ་ནས་ཤེས་ཡ། ཧ་གོ་ཡ། རྟོགས་ཡ། དེ་ག་རེ། ཨ་ནི་དབྱིབས་དང་ཁ་དོག་ཟེར་ཡ། བཟོ་ལྟ་དང་ཨ་ནི་ཚོས་གཞི་ཟེར་ཡ་དེ་རེད། དབྱིབས་ཟེར་ཡ་དེ་བཟོ་ལྟ་བྱས། ཁ་དོག་ཟེར་ཡ་དེ་ཚོས་གཞི་བྱས། ཚོས་གཞི་གང་ཡིན་དང་བཟོ་ལྟ་གང་ཡིན་མིག་གིས་ཤེས་ཡ་རེད། བྱས་ཙང་གཟུང་བྱ་ཟེར་དུས་མིག་གིས་ཤེས་ཡ། ཨ་ནི་མིག་གཟུང་བྱ་དེ་ད་ཡུལ་བྱས། ཨ་ནི་མིག་ཤེས་ཁོ་རང་ཨ་ནི་ཡུལ་ཅན་བྱས། ཡུལ་དང་ཡུལ་ཅན་བར་ལ་ཡ་ད་མིག་ཤེས་ཀྱིས་གཟུང་བྱ་ཟེར་ཡོད་རེད། ད་དེ་ནས་འབྲེལ་བ་དགུ་པ་དེ་ལ་ཡ། དགུ་པ་གཞི་མཐུན་གྱི་འབྲེལ་བ་ཟེར་བྱས། ད་གཞི་མཐུན་འབྲེལ་བ་ཟེར་དུས་ག་རེ་ཆགས་པ་རེད། གཞི་མཐུན་པ། ཆོས་མཐུན་པ། གཞི་མཐུན་པ་ཟེར་ཡ་རེད་བ། གཞི་གཅིག་གི་སྟེང་དུ་ལ་ཡ་ཆོས་གཉིས། ཨ་ནི་ཚོགས་ཀྱང་གང་ལྟར་གཞི་གཉིས་ཀ། ཆོས་གཉིས་ཚོགས་ཀྱང་གཞི་མི་མཐུན་པ་མེད་པར་བྱེད། དཔེར་ན་ཆ་བཞག་པ་ན་ད་དེ་འདྲས་རེད། གཞི་མཐུན་པ། ཕྱོགས་གཉིས་ཀ་ཡིན་བསྡད་པར་བྱེད། གཞི་མཐུན་པ་ཟེར་དུས་སྒོ་ནས། གཞི་ཟེར་དུས་སྒོ་ནས་མཐུན་མ་མཐུན་བརྩི་དུས་སྒོ་ནས་གཞི་གཉིས་རེ་ཞིག་དགོས་རེད་བ། མཐུན་མ་མཐུན་ཟེར་བརྩི་དུས་སྒོ་ནས་གཞི་དེ་ལ་ཡ་གཞི་གཉིས་བསམ་བློ་བཏང་བ་རེད། ད་ཕྱོགས་གཉིས་མཐུན་པར་སྟོན་པའི་གི་འབྲེལ་བ་སྟོན་པའི་གི་ཕྲད་ལ་ཡ་གཞི་མཐུན་གྱི་འབྲེལ་བ་ཟེར་ཡ་ཆགས་རེད་དང་། ཕྱོགས་གཉིས་ཀ་མཐུན་པ་ཟེར་དུས་ཕྱོགས་གཉིས་ཁྱད་པར་ཁྱོན་ནས་མེད། ཕར་ཕྱོགས་ཡིན་ངེས་ཚུར་ཕྱོགས་ཡིན་མཁན། གཉིས་ཀ་ཡིན་དེ་ངས་ཕྱོགས་གཉིས་མཐུན་པ་ཟེར་ཡ་ཞིག་ད་དཔེར་ན་ཆ་བཞག་ན་འདུག་སེ་ལབ་ཡིན་ཁྱེད་རང་ཚོ་ཁ་ཐུག་དེ་གོ་བརྡ་འཕྲོད་ཀྱི་མེད་པས་ན་དཔེ་བརྗོད་ཐོག་ནས་ཅིག་གཞི་མཐུན་གྱི་འབྲེལ་བ་ཟེར་མར་ཞུས་ཡིན་ན། གསེར་གྱི་མཆོད་རྟེན་ཞེས་ལབ་ཡོང་དུས་སྒོ་ནས་འདིའི་བར་ལ་ཡ་འབྲེལ་སྒྲ་ག་ཡ་དང་གི་གུ་གི་བྱས། ཁོ་རང་འབྲེལ་སྒྲ་སྦྱར་སའི་གི་གཞི་སྔ་མ་གསེར་ཟེར་ཡ་ཅིག་དང་གཞི་ཕྱི་མ་མཆོད་རྟེན་ཟེར་ཡ་དེ་གཉིས་ཨ་ནི་མཐུན་པ་རེད། གསེར་གྱི་མཆོད་རྟེན་ཟེར་ཡ་དེ་གསེར་རེད་པས་ཟེར་ན་གསེར་ཡང་རེད། མཆོད་རྟེན་རེད་པས་ཟེར་ན་མཆོད་རྟེན་ཡང་རེད། བྱས་ཙང་གཉིས་ཀ་རེད་དོ་རེད་བ། ཨི་ལྡན་ཕྲད་སྦྱར་སའི་གཞི་སྔ་ཕྱི་གཉིས་ཀ་གཞི་གཅིག་ཟེར་ནས་མི་འདུག་གང་ལྟར་གཉིས་ཀ་གསེར་གྱི་མཆོད་རྟེན་ཟེར་ནས་གསེར་གྱི་མཆོད་རྟེན་ལབ་པའི་ཁ་ཐུག་ལ་གསེར་ཡང་ཡིན་ལ་མཆོད་རྟེན་རེད། མཆོད་རྟེན་ཡང་རེད་གསེར་ཡང་རེད། བྱས་ཙང་གཞི་མཐུན་པ་ཟེར་ཡང་རེད་བ། ང་རང་ཚོ་དཔེར་ན་ཆ་བཞག་པ་ན་དང་གང་སོགས་རེད་ད། ད་ག་རེད། ཐེག་དམན་གཟན་ཤམ་ཅེས་ལབ་བཞག་པ་ཡིན་ནས། ཐེག་དམན་བཟོས་བཞག་པའི་གི་གཟན་ཤམ་ཐེག་དམན་གཟན་ཤམ་ལབ་དུས་སྒོ་ནས་ཐེག་དམན་གཟན་ཤམ་དེ་ཐེག་དམན་རེད་པས་ཟེར་ན་ཐེག་དམན་རེད། གཟན་ཤམ་རེད་པས་གཟན་ཤམ་རེད། ཐེག་དམན་གྲྭ་ཆས་ཟེར་གཞི་གཉིས་ཀ་རེད་དེ་བ་རེད་བ། གཞི་གཉིས་ཀ་ཡིན་ཙང་གཞི་མཐུན་པ་ཟེར་ཡ་དེ་རེད། འོ་གཞི་མཐུན་པ་ཟེར་ཡ། གཞི་མཐུན་པའི་གི་འབྲེལ་བ། དེ་ནས་དགུ་པ་དེ་ལ་ཡང་དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར་དང་། ད་དཔེ་དང་དཔེ་ཅན་འབྲེལ་བ་ཟེར་དུས་སྒོ་ནས། དཔེ་བྱས། དཔེར་ན་ཟེར་ཡ་གི་དཔེ་བཞག་ས་བྱས། དཔེ་བྱས། དཔེ་དེ་བྱེད་སའི་གི་ཡུལ་དེ་ལ་ཡང་དཔེ་ཅན་ཟེར་གི་རེད། དཔེ་ག་རེ་ལ་བྱས་པ་རེད། ག་རེ་དཔེ་བྱས་པ་རེད། དཔེ་བྱེད་སའི་ཡུལ་གཞི་དེ་ལ་ཡང་ཨ་ནི་དཔེ་ཅན་ཟེར་ཡ་ཆགས་ད་དཔེ་ཅན་ཟེར་ཡ། ད་ལས་དཔེ་བརྗོད་ཐོག་ནས་མར་ཞུས་པས་ན་ཨ་ནི་མཁྱེན་པའི་ཆུ་གཏེར་ཅེས་ལབ་བཞག་པ་རེད། མཁྱེན་པའི་ཆུ་གཏེར་ཟེར་དུས། ད་མཁྱེན་པའི་ཆུ་གཏེར་ཟེར་ལབ་པའི་ཁ་ཐུག་ཨ་ནི་འ་གི་གུ་ཨི་དེ་འབྲེལ་སྒྲ་བྱས་ཨི་ལྡན་རྣམ་དབྱེ་བྱས། དེའི་ཁ་ཐུག་ལ་ཡ་དཔེ་ག་རེ་ཆགས་པ་ཟེར་ན་ཆུ་གཏེར། ཆུ་གཏེར་ཟེར་ཡ་དེ་དཔེ་རེད། དཔེ་ཅན་དེ་མ་སོགས་དཔེ་ག་རེ་ལ་སྦྱར་བ་རེད་ཟེར་ན། མཁྱེན། མཁྱེན་པ་ལ་སྦྱར་བ་རེད། མཁྱེན་པ་ཟེར་དུས་ད་ག་རེ་ཆགས་པ་རེད། མཁྱེན་ཡོན། ཡོན་ཏན། ཤེས་བྱ་ཟེར་ལ་གོ་དགོས་རེད། ད་མཁྱེན་པ་ཟེར་ཡ་དེ། མཁྱེན་པ་ཟེར་ཡ་དེ་མཁྱེན་ཡོན་ཡོན་ཏན་ལ་གོ་དགོས་རེད། ཡོན་ཏན་ལ་གོ་ཡ་རེད་ད། ཆུ་གཏེར་ཟེར་དུས་ད་རྒྱ་མཚོ། ཆུའི་གཏེར་དུ་མ་སོ་གཅིག་ཆུའི་མཛོད་དུ་མ་སོ་གཅིག་རྒྱ་མཚོ་རེད་བ། བྱས་ཙང་ཆུ་གཏེར་ཟེར་ཡ་དེ་རྒྱ་མཚོ་ལ་སྦྱར་ཅིག་ད་རྒྱ་མཚོའི་མཐའ་ག་ཚོད་ཡོད་རེད། རྒྱ་མཚོའི་གཏིང་ག་ཚོད་ཡོད་མེད་སུ་གཅིག་ལ་ཤེས་ཐུབ་ཡ་ཡོད་མ་རེད་བ། རྒྱ་མཚོ་ལ་མཐའ་མེད་པ་དང་གཏིང་དཔོག་མི་ནུས་པ་དང་མཐའ་དཔོག་མི་ནུས་པའི་གི་ཨ་ནི། ད་རྒྱ་ཆེ་ཤོས་རེད་ཅེས་ང་ཚོ་རྒྱ་མཚོ་ཟེར་ཡ་བརྩི་ནི་རེད་བ། བྱས་ཙང་དཔེ་དང་མ་སོ་རྒྱ་མཚོ་ལ་སྦྱར་བྱས། བླ་མ་ཁྱེད་རང་གི་མཁྱེན་ཡོན་དེ་རྒྱ་མཚོ་དང་གཅིག་པ་རེད་ཟེར་ཡ་སོར་ཆགས་པ་རེད། རེད་བ། ཁྱེད་རང་གི་མཁྱེན་ཡོན་དེ་རྒྱ་མཚོ་དང་གཅིག་པ་རེད་ཟེར་ཡ། དཔེ་དང་མ་སོ་རྒྱ་མཚོ་ནང་བཞིན་རེད་ཟེར། མཁྱེན་པའི་ཆུ་གཏེར་ཟེར་བྱས་རྒྱ་མཚོ་དང་གཅིག་པ་རེད་ཟེར། གང་ལྟར་བླ་མའི་མཁྱེན་ཡོན་ལ་ཡ་དཔེ་བསྔགས་བརྗོད་བྱས་བྱས་ཚད་མེད་པ་དང་གཞལ་དུ་མེད་པ་དང་དཔག་ཏུ་མེད་པ་དང་མཐའ་ཡས་པའི་གི་ཨ་ནི་ནང་དོན་ཅིག་ལ་ཡ་ཨ་ནི་དཔེ་ཅིག་གི་དཔེ་བརྗོད་ལ་མ་སོ་ཆུ་གཏེར་ཟེར་ཡ་དེ་འདྲའི་བེད་སྤྱོད་བཏང་ཐུབ་རྒྱ་མཚོ། འོ་ཡ་ད་དཔེ་དང་དཔེ་ཅན་གྱི་འབྲེལ་བ་བྱས། དེ་ནས་11་པ་དེ་ངོ་བོ་གཅིག་པའི་འབྲེལ་བ། ད་ངོ་བོ་གཅིག་པའི་འབྲེལ་བ་ཟེར་དུས་སྒོ་ནས་ངོ་བོ་གཅིག་པ་ཟེར་དུས་རང་བཞིན་གཅིག་ཟེར་གྱི་རེད། རང་བཞིན་གཅིག་རང་བཞིན་གཅིག་ཟེར་ཡ་དེ་ཨ་ནི་ཁོ་དེ། ང་ཚོ་སྐད་ཆའི་ནང་ལ་ཡ་རང་བཞིན་གཅིག་ཟེར་ཡ་དེ་ད་གཤིས་ཀ་གཅིག་ཟེར་ནས་ཁྱད་མི་འདུག་གང་ལྟར། ཁོ་གཉིས་ལ་ཁྱད་པར་མེད་པའི་གི་ཁོ་རང་གཉིས་ཀྱི་རང་བཞིན་དེ་གཅིག་པ་གཅིག་རྐྱང་ཡིན་བསྡད་པའི་གི་དོན་དག་ལ་ཡ་ཨ་ནི། འབྲེལ་སྒྲ་ཨི་ལྡན་ཕྲད་འཇུག་གི་ཡོད་ཙང་ངོ་བོ་གཅིག་པ་རང་བཞིན་གཅིག་པ་ཟེར་ཡ་དེ་གཅིག་པ་རེད་ད། ངོ་བོ་གཅིག་པ་རང་བཞིན་གཅིག་པ་ཟེར་ཡ་དེ་ཁོ་རང་གི་གནས་ལུགས་གནས་སྟངས་གཅིག་པ་གནས་ལུགས་གཅིག་པ་ཟེར་ཡ་དེ་འདྲའི་ཆེད་ལ་ཡ་ད་གོ་རྒྱུ་བྱས། ངོ་བོ་གཅིག་པ། ད་དཔེར་ན་ཆ་བཞག་ན། འདིའི་དཔེ་བརྗོད་ལ་ཡ་ཡི་གེ་འབྲི་བྱེད་ཀྱི་སྨྱུ་གུ་ཟེར་ལབ་པ་རེད། ད་འདི་ལ་ཨ་ནི་ངོ་བོ་ཟེར་ནས་མི་འདུག་རང་བཞིན་ཟེར་ནས་རེད། ཡི་གེ་འབྲི་བྱེད་ཟེར་ཡ་གཅིག་གི་རང་བཞིན་གཅིག་དང་སྨྱུ་གུ་ཟེར་ཡ་གཅིག་གི་རང་བཞིན་གཅིག་ད་དེ་གཉིས་གཅིག་པ་ཡིན་མིན་ལྟ་ཡ་གཅིག་རེད། ཡི་གེ་འབྲི་བྱེད་ཀྱི་སྨྱུ་གུ་ཟེར་ལབ་པའི་དུས་སྨྱུ་གུ་ཟེར་ནས་ཡི་གེ་འབྲི་བྱེད་རེད། ཡི་གེ་འབྲི་བྱེད་ཟེར་ནས་སྨྱུ་གུ་རེད། རེད་བ། ཡི་གུ་དེ་ཁྱད་པར་ཁོ་གཉིས་ལ་ཡ་ཁྱད་པར་ཕྱེ་ཡ་གང་འདུག་མི་འདུག་ཁྱད་པར་ཕྱེ་བ། དེ་གཉིས་ལ་ཡ་ཁྱད་པར་ཕྱེ་ཡ་ཡོད་པ་ཡིན་ན་ངོ་བོ་གཅིག་པ་ཆགས་མ་རེད། འབྲེལ་སྒྲ་སྦྱར་སའི་གི་གཞི་སྔ་ཕྱི་གཉིས་དེ་ཁྱད་པར་ཕྱེ་རྒྱུ་འདུག་ན་ཨ་ནི་གང་ཟེར་དགོས་རེད། ད་ངོ་བོ་གཅིག་པ་ཟེར་ཡ་ཆགས་མེད་རེད། དེའི་སྐབས་སུ་ཡི་གེ་འབྲི་བྱེད་ཟེར་ན་ག་རེ། སྨྱུ་གུ་རང་རེད། སྨྱུ་གུ་ཟེར་དུས་ག་རེ། ཡི་གེ་འབྲི་བྱེད་རེད། ཡི་གེ་འབྲི་བྱེད་ཟེར་ནའི་རེད། སྨྱུ་གུ་རེད། སྨྱུ་གུ་ཟེར་ནའི་ཡི་གེ་འབྲི་ཡ་རེད། ཡི་གེ་འབྲི་ཡ་མ་ཡིན་པའི་གི་སྨྱུ་གུ་ནི་ཡོད་མ་རེད། སྨྱུ་གུ་མ་ཡིན་པའི་ཡི་གེ་འབྲི་ཡ་མེད་པས། བྱས་ཙང་འདིའི་ཁ་ཐུག་ནས་ཡི་གེ་འབྲི་བྱེད་ཀྱི་སྨྱུ་གུ་ཟེར་ཡ་དེ་ཆགས་པ་རེད་ད། དེ་ཡི་གེ་འབྲི་བྱེད་སྨྱུ་གུ་ཟེར་ངོ་བོ་གཅིག་པའི་འབྲེལ་བ། ངོ་བོ་གཅིག་པའི་འབྲེལ་སྒྲ་རང་བཞིན་གཅིག་གནས་སྟངས་གཅིག་རེད། ཁོ་སྐད་ཆའི་ནང་བེད་སྤྱོད་བཏང་སྟངས་མི་འདྲ་བ་ཅིག་བེད་སྤྱོད་ཡི་གེ་འབྲི་བྱེད་ཅིག་ལབ་ཤག་རེད། སྨྱུ་གུ་ལབ་རེད། དོན་དག་གོ་ཡ་དེ་སྨྱུ་གུ་ཞིག་མ་གཏོགས་གོ་ཡ་ཡོད་མ་རེད། འོ་བྱས་ཙང་ངོ་བོ་གཅིག་པའི་འབྲེལ་སྒྲ་ཟེར་ཡ་དེ་རེད་ད། དེ་ནས་12་པ་དེ་འབྲེལ་བ་ག་འདྲ་ཅིག་ཐོག་ནས་ཨ་ནི་ཨི་ལྡན་རྣམ་དབྱེ་འཇུག་གི་ཡོད་མེད། ཕྱོགས་དང་ཕྱོགས་ཅན་གྱི་འབྲེལ་བ། ཕྱོགས་ཕ་ཡ་དེ་ཆ་ནས་ཕྱོགས་ག་ས་ཕྱོགས་བྲིས་ཡོད་དང་། ཕྱོགས་དང་ཕྱོགས་ཅན་གྱི་འབྲེལ་བ་ཟེར་དང་། ཕྱོགས་གཡས་གཡོན་ཤར་ལྷོ་ནུབ་བྱང་ཟེར་ཡ་ཕྱོགས་བརྗོད་པ། ཕྱོགས་དང་ཨ་ནི་དེ་ལ་ཕྱོགས་དེ་གང་ལ་ཡོད་པའི་གཞི། དེ་གཉིས་བར་གྱི་ཨ་ནི་འབྲེལ་བ་མཚོན་པའི་གི་ཕྲད་སོང་ཙང་ཕྱོགས་དང་ཕྱོགས་ཅན་གྱི་འབྲེལ་བ་ཅེས་ཨ་ལས་ད་ཐ་སྙད་འདུག་ཅེས་ངས་བེད་སྤྱོད་བཏང་བཞག་པ་རེད། ཡིན་ནའི་ཏག་ཏག་རེད་ཀྱི་ཡོད་མེད་ད་སོ་སོའི་ཕ་གི་གང་སོ་བསམ་བློའི་ནང་ཏག་ཏག་ཅིག་རྫོགས་ཐུབ་མི་ཐུབ་ཟེར་ཡག་ཅིག་རེད། ད་ཨ་ལས་མར་ངོ་སྤྲོད་བྱེད་ཡག་འདུག་ཅེས་ཞུ་བསྡད་ཀྱི་ཡོད་རེད། ཕྱོགས་དང་ཕྱོགས་ཅན་གྱི་འབྲེལ་བ་ཟེར་དེ་ད་འདི་དཔེར་ན་དཔེ་བརྗོད་ལ་ཡང་རྒྱ་མཚོའི་མཐའ། ཟེར་ཀྱང་། རྒྱ་མཚོ་ཟེར་ཡ་དེ་ཕྱོགས་ཅན་བྱས། ཁོ་ལ་མཐའ་ཅིག་ཡོད་རེད། དཀྱིལ་ཅིག་ཡོད་རེད། ཟུར་ཅིག་ཡོད་རེད། གཏིང་ཅིག་ཡོད་རེད། གང་ཡིན་ནའི་ཅིག་ཡོད་རེད་བ། ཕྱོགས་ཟེར་ཡ་དེ། གཡས་གཡོན་ཟེར་ཡ་དང་མགོ་ཅིག་མགོ་མཇུག་ཟེར་ཡ་དང་དེ་འདྲའི་ཕྱོགས་ཡོད་རེད་བ། དེ་ཚོ་གང་རྒྱ་མཚོའི་མགོ་རྒྱ་མཚོའི་མཇུག་རྒྱ་མཚོའི་དཀྱིལ་རྒྱ་མཚོའི་མཐའ་ཟེར་དུས་སྒོ་ནས་དེ་ཁོ་ཅིག་རྒྱ་མཚོའི་གི་ཆ་ཤས་ཅིག་བཤད་བསྡད་ཀྱི་ཡོད་མ་རེད། རྒྱ་མཚོའི་གི་ཕྱོགས་རེད། ཁང་པར་བསམ་བློ་བཏང་བས་ཁང་པའི་སྟེང་ཟེར་ཕྱོགས་ཅིག་བཤད་དགོས། ཁང་པའི་འོག་ཟེར་དུས་ཕྱོགས་ཅིག་བཤད་དང་ཁང་པའི་འོག་ཁང་པའི་ཟུར་ཁང་པའི་གཡས་ཁང་པའི་མདུན་ཟེར་བཤད་ཡོང་དུས་དེ་ཚོ་གང་ག་ཕྱོགས་ཅིག་བཤད་དང་ཕྱོགས་དེ་གང་ལ་ལྡན་པའི་གི་གཞི་ཨ་ནི་ཁང་པ་སོང་ཙང་ཁང་པའི་ཟུར་ཞེས་ལབ་བཤད་དུས་སྒོ་ནས་ཕྱོགས་དང་ཕྱོགས་ཅན་གྱི་འབྲེལ་བ། ཁང་པའི་སྟེང་ཟེར་དུས་ཕྱོགས་དང་ཕྱོགས་ཅན་གྱི་འབྲེལ་བ་ཆགས་འགྲོ་བ་རེད། བྱས་ཙང་རྒྱ་མཚོའི་མཐའ་རྒྱ་མཚོའི་དཀྱིལ་ཞེས་བྱ་འདི་བར་འབྲེལ་སྒྲ་འ་གི་གུ་ཡི་ཅིག་ཡོད་རེད། ད་བཟོ་ལྟ་དེ་འ་གི་གུ་ཡི་ཨ་ཡིན་བསམ་བསམ་རེད་ཅེས་ཁྱེད་རང་ཚོ་ཡོང་གི་འདུག་ཨང་། ད་འདུག་ས་ལས་བྲི་ག་བྱེད་ད། དེ་ནས་མ་བཅུག་བྱས་ཡི་གེ་དེ་ཚོ་མར་ལས་དུ་ཆུང་རུ་ཆུང་རུ་ཕྱིན་སོང་ཨ། ད་དེ་ནས་13་པ་དེ་ལ་ཡང་དུས་དང་དུས་ཅན་གྱི་འབྲེལ་བ། ཡང་དུས་དང་། དུས་ཁོ་རང་ལ་ལྡན་པའི་གི་ཨ་ནི་དངོས་པོ་དེ་ཉིད་དུས་ཚོད་དེ་ལ་ཡོད་པའི་གི་དངོས་པོ་ཟེར་ནས་མི་འདུག་དུས་ཚོད་དེ་དང་འབྲེལ་བའི་གི་ཅ་ལག་གཉིས་ཕར་ཚུར་འབྲེལ་བ་མཚོན་པའི་གི་དོན་ཅན་ལ་འཇུག་པ་སོང་ཙང་དུས་དང་དུས་ཅན་གྱི་འབྲེལ་བ་ཟེར་བྱས་བྱས་ད་ག་རེ་ཆགས་པ་ཟེར་ན་དེང་དུས་ཀྱི་འཕྲུལ་ཆས། འཕྲུལ་ཆས་ཟེར་ཡ་དེ། ཨ་ནི་དུས་ཅན་བྱས། དུས་དེ་ལ་ཡང་ཡོད་པའི་གི་དུས་དེ་དང་དུས་དེ་ལ་ཡོད་པའི་གི་དངོས་པོ་ཞིག་བྱས། དུས་ཟེར་ཡ་དེ་དེང་དུས་ཟེར་ཡ་ཆགས་རོ། དེང་དུས་ཟེར་ཡ་དེ་དུས་བྱས། འཕྲུལ་ཆས་ཟེར་ཡ་དུས་ཚོད་དེ་ལ་ཡང་ཡོད་པའི་གི་དངོས་པོ་ཞིག་ཆགས་ཡོང་དུས་སྒོ་ནས་ཨ་ནི་དུས་ཅན་ཆགས་རོ། ད་དེང་དུས་ཀྱི་འཕྲུལ་ཆས་ཟེར་ཡ་ཆགས། དེང་དུས་ཀྱི་འཕྲུལ་ཆས་ཟེར་དུས་ད་དུས་དང་དུས་ཅན་གྱི་འབྲེལ་བ་རེད་ད། དུས་དང་དུས་ཅན་འབྲེལ་ཧོན་ཡ་ད་འདུག་བྱེད་ཀྱ་ཨ་ནི། ཏོག་ཟེར་ན་ངས་ཕ་གིའི་ནག་པང་ཟུར་དེ་ལ་ཡ་ཨི་ལྡན་གྱི་ཁ་སང་མར་ཞུ་ཡ་ཅིག་བརྗེད་ཤག་ཨི་ལྡན་རྣམ་དབྱེ་གི་སྒྲ་ཡི་འཇུག་ཚུལ་རྣམ་གཞག་དེ་མར་ཅིག་ངོ་སྤྲོད་ཞུ་ཡ་དེ་ལྷག་ཤག